Hello, good morning everyone. Welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་འཛིན་གྲྭ་ལ་ཨ་ནི་ད་ང་ཚོ་ཕོར་མེ་ཤན་བཟོ་རུ་ཡོད་པ། ཨ་ནི་ང་ཚོ་རྒན་ལགས་དང་ཚང་མ་མཉམ་དུ་ཁ་ལག་ཟ་ཡ་རེད། འོན་ཏེ་ཨ་ཅག་གཉིས་ཏིས་སྔ་པོ་ལངས་ཁ་ལག་རུ་གྲ་སྒྲིག་བྱེད་དུས་ཡ། ཨ་ནི་ཕྱི་ལོགས་ལ་གངས་བབས་བསྡད་ཤག་ངས་ཁྱེད་ཚོ་ལ་གངས་སྟོན་ཡོང་གོ། གངས་འདི་བབས་ཀྱི་འདུག་ཡིན་ན་ཡང་ས་ལ་མར་ཟག་ཐུབ་མི་འདུག་ད་ལྟ། ནིང་ཚང་མ་ལོ་གངས་བབས་ཀྱི་འདུག་གངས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 ། ཡིན་ན་ཡང་ས་སྒང་ལ་མར་འདི་བྱེད་ཐུབ་མི་འདུག་གངས་འཛག་གི་འདུག་འཛག་གི་འདུག་རང་ང་འཛག་གི་འདུག་ཨ་ཆུ་ང་ཧྲ་ཡི་འདུག་ཀྱེ་འོ། ཨ་ཆུ་ཀྱེ་མེ། ཨོ། ཕ་རི་སི་ལ་གངས་བབས་ཀྱི་འདུག་ཕྱི་ན་ལས་བྱ། ཐེངས་མ་དང་པོ་བབས་སོང་ལས་བྱ། ད་ལོ་ལ་ཐེངས་མ་དང་པོ་བབས་སོང་། ལོ་རྫོགས་ག་ལ་མོ་དེ་གངས་བབས་ཀྱི་འདུག་ང་ཚོ་ཡ་བརྩོན་འགྲུས་ཚ་བོ་ཡོད་ར། གངས་ནང་ད་འདོད་ཡ་སློབ་གྲྭ་འགྲོ་ཡ་དེ། ཧུ་ཧུ་ཧུ། གངས་དངོས་གནས་གོ་ད་ཨ་ཙམ་ད་ད་ངས་སྐྲག་ལ་འགྲོ་ཤག་ཟིག་མ་བྱས་ན་གངས་དངོས་གནས་བབས་ཀྱི་འདུག་ལས་བྱ། གནམ་ལ་བབས་རྒྱུ་ཞེ་དྲག་ཧ་གོ་མ་ད་དེ་མོ་ཊ་གང་ལྟར་དེ་ནི་ཧ་གོ་རེད། Let's go. ད་དེ་ཉི་གདུགས་མ་དེ་བྱེད་རོགས་བྱེད་དུ་རླུང་བུ་ཡ་གས་གངས་ཡ་གས་བྱེད་ཀྱི་འདུག་ཆེ། གཉིས་པོ་སུ་འགྲོ་དེ་ཡོང་ད་དུང་འདིར་གངས་ཆེ་མི་འདུག་ནི་ས་ང་ལ་མར་བཞག་ཐུབ་མི་འདུག་ག་ཡིན་ན། ནང་ལ་དུ་ཕྱིན་ན་འགྲོ་གི་ཡོད་རེད་ཟེར་དེ་དེ། འདྲ་འདྲ་བོ་བྱས། ངས་རང་ལ་ཚ་བོ་ཞིག་སྟོན་ཡོང་དེ་མི་ཁ་ཤས་གཉིད་ཁུག་དེར་གཉིད། ཡ་ད་ང་ཚོ་ཡིན་སློབ་གྲྭ་འགྲམ་ལ་སླེབས་ཚར་ཡིན། ཨ་ནི། ད་གིན་ཅོག་ཏུ་གི་བུས་ནང་མ་འཛུལ་སྔོན་ལ་ཡ་གངས་ཡ་ཤུགས་ཆེན་པོ་དཔེ་བབས་ཟེར། ད་ད་ལྟ་འགྲམ་སླེབས་ད་ཡ་ཨ་ནི་གངས་ཡ་དཔེ་ཆུང་ཆུང་ཆགས་ཚར་ཤག་ད། ད་ཆར་པ་ནང་བཞིན་ཆགས་ཤག་གངས་མི་འདུག་ཨ་ཡ། དྲི་ལོ་དྲི་ལོ་ཆེན་པོ་འདུག་བུས་ནང་གཉིད་ཁུག་དེ་ཞིག་ངས་རང་ལ་ཀླུ་ཀླུ་བ། འཛིན་གྲྭ་འཛིན་གྲྭ་འཛིན་གྲྭ་ཚོ་དེ་རེད། ཨ་ཙམ་ཁ་ཆེ། ཡི་གེ་བྲིས། སོ་སོ་ཡི་གེ་བྲིས་དང་མོ་མི་ལ་ལྟ་འདི། འགྲོ་རུ་ཁྲིད་འགྲོ་འདུག་ནི་ཡིན་གྱི་ང་རང་། འདི་འཛིན་གྲྭ་གི་སྒོ་ནས་མ་ལྟ་ན་འདི་མི་ཞིག་གང་ཙམ་བཞག་མི་འདུག So beautiful, snowy. ཡ་ད་ཁ་ལག་ཟས་གྲ་སྒྲིག་རེད་ཤག་ཁ་ལག་ནི་ནང་ཊི་པར་ཊི་རེད་ད། ཊི་པར་ཊི་བྱས། ད་ཁ་ལག་ཟ་དེ་ཁ་ལག་ཁ་ལག་ད་མི་ཚང་མ་བི་ཟི་རེད་ཤག་ཁ་ལག་ཟ་ཡ་ལ། ཀུན་དགའ་ད་དེ་ནང་ལོགས་འཛུལ་རོགས་བྱེད་ཁ་ལག་ནང་། ཡ་ད་ང་ཚོ་གཉིས་འཛིན་གྲྭ་ནས་ཡར་ལོག་བསྡད་ཡོད་དེ། རྒྱབ་ལོགས་ཚ་བོ་ཞེ་པོ་ཁྲིད་འདུག་ད་མི་ནི་ད་ལྟ་གངས་རྒྱ་རོ་རྒྱ་རོ་བྱས་ཏེ་གངས་ནི་ཡར་ཤུགས་རོ་ཟ་ཡོང་གི་འདུག་ནི་འཛིན་གྲྭ་ལ་ང་ཚོ་ཁ་ལག་འགྲོ་ས་ཆུ་ཚོད་ཡ་11་བར་དུ་འཛིན་གྲྭ་ཚོགས་རེད་ཡ། འདི་བྱས་ནས་ཁ་ལག་འགྲོ་ས་འདི་བྱས་ནས་འཛིན་གྲྭ་ཚར་སོང་། ཀུ་ཤི་ཇ་རེད་ཀུ་ཤི། ཀུ་ཤི་ལྡིང་འགྲོ་དེ་ཞིག་གི། ཨ་མ་ལོ་ཉིན་གུང་བདེ་ལེགས། ད་ང་ཚོ་གཉིས་ཐོན་དུས། ཨ་ནི་ད་དེ་རིང་ཏིས་ཉི་མ་ཡག་པོ་སྟོན་ཤག་ཁ་སང་ང་ཁ་ལོ་རེད་གཟའ་པ་སངས་དེ་ལ་ང་ཚོ་བི་ཌིའོ་འགྲོ་རྒྱ་ཕྱིན་ད་ར། བི་ཌིའོ་འདི་བྱས་ནས་ཡ་བི་ཌིའོ་འགོ་ནས་རྒྱལ་འགྲོ་ར་མ་སོ་དེ་ཉི་མ་དེ་ལ་གངས་རྒྱལ་རླུང་བུ་རྒྱལ་འཁྱག་པ་ཆགས་འགྲོ་བྱས་ས། ད་དེ་རིང་གཟའ་ཉི་མ་ལ་གནམ་གཤིས་ཡག་པོ་བསྟན་བསྡད་ཤག་ང་རང་ཡིན་ད་འདི་ལ་ཤོ་པིང་འདི་ཤོ་པིང་། ཨེ་ད། སྤྲིན་པ་ཤ་ཚོགས་དཔེ་ཤ་མི་འདེ། ཁ་ད་ཉི་མ་གཉིས་ད་གངས་ད་ཆར་པ་གི་ཡ་གངས་ད་དེ་རིང་། ཨོ་སྤྲོ་བཞིན་པའི་སྐད་ཆ་རེད་ཤག་ད། ཡིན་ནས་ཡང་རླུང་བུ་ཤུགས་ཆེན་པོ་རྒྱག་འདུག་ད། དེ་ལ་ནང་མི་ཚང་མ་འཇམ་ཏིང་ཏིང་། རི་ཀན་ལ་ར་འཇམ་ཏིང་ངེ་ར་ང་ཚོ་འགྲོ་དེ། ཨ་ཡོ། ཞོགས་པ་ང་རང་གཉིས། ནང་གཙང་མ་འགྲོ་སུའི་སྐྲ་ལ་སྣུམ་འགྲོ་ཆུ་འདི་ད་ད་ད་མགོ་ཚང་མ་སྣུམ་སྣུམ་རྐྱང་རེད་ད། ཨ་ཡོ་ད་ནང་ཏིས་ནས་བཀྲུ་ཡར་དེ། མགོ་ལ་ཡང་སྣུམ་ཆུ་ནས་ཏིས་བཞག་རོགས་ལབ་ད། थोड़ा रखेगा और फिर बाद में बाल धोएगा। ཨ་ནི་སླེབས་ཚར་སོང་། ཡང་འདི་རག་ཤོག་རོགས་ཤིག་ལེན་ཤིག་ག་ལེན་དེ། འདི་ནི་ཚེ་ད་ཤིན་ཏོ། ཨན་ཌ་ལེ་ག་ཨན་ཌ་ཨན་ཌ་ཨན་ཌ་དགོས་ཤག་ཨན་ཌ་དགོས་ཤག་བ་ཕྱུགས་འོ་མ་མ་འཐུང་ངས་འདི་ལ། ཨ་མུལ་ག་ཅིག་འདུག་ད་ཨ་མུལ་དང་ཀོ་ཀོ་དང་། ཨ་ནི་ཅོ་ཀོ་ལེ་ཊི་བེན་འདུག་ཨ་ནི་འདི་གཞན་པ་ནི་མང་པོ་ཞིག་འདུག་ཅི་ན། བིའོ་ག་ཅི་ཡ་ཀི་རིམ་ལ་དགའ་བོ་ཡོད་རྒྱུ་ཡིན་ན་ཀི་རིམ་ཡང་འདུག་ལྡེ་མིག་ཀི་རིམ་ཀི་རིམ་ཏིས་ཡོད་རྒྱུ། ལྗང་གུ་ནི་ཚང་མ་ཡ་ཀི་རིམ་ཕལ་ཆེར་མང་ང་ཡོད་ས་རེད། འདི་ལ་འདི་དག་ཀི་རིམ་ག་ཅི། སྔོན་པོ་ཡོད་རྒྱུ་འདུག་ཡ་ཕྱེད་ཀ་རུ་རེད་ཤི། ག་རེ་ཁྱེར་འགྲོ། अंडा निकालूंगा, बाद में ये रखेगा। གོང་དང་ཏུག་ཏུག་ད་ད། མི་ཁ་ཤས་གར་ཆེ། कैसे लग रहा है हम? པིའུ་ཐུ་པིའུ། ས་ཀྱི་ང་ཚོ་ལ་ལྟ་དེ་ཞིག་ཡིན། ད་དེ་རིང་ང་ཚོའི་ཕ་མི་ལོ་ལྟ་ཡིན་པི་ཛ་ལ། མོ་འདི་ཨའི་སི་ཀི་རིམ། आइस क्रीम कहाँ चली गई? आइस क्रीम कहाँ चली गई? इसमें है। ढूंढ रहे, आइस क्रीम ढूंढ रहे। नहीं मिलेगा आज, आइस क्रीम नहीं मिलेगा आपको। हाँ। སློབ་གྲྭ་ལ། ཁོ་མོ་གཅིག་ག་ཨའི་སི་ཀི་རིམ་ཡོད་ལས་བྱ། དེ་ལྟར་འདི་མང་དྲགས་ཤོད་འདི་ཞིམ་པོ་མི་འདུག་ནཊ་ཚ་གི་ནི་ཙ་ར། འདི་ནང་ལ་ད་དུ་ཚ་བོ་ཟིན་ཟ་ཡ་གི་མང་པོ་ཞུས་འདུག་ཡང་པས། ཨའི་སི་ཀི་རིམ་དགའ་བོ་ཡོད་རྒྱུ་ཡིན་ན་ཟ་ག་ཤོད་ཟ་ག་ལས་བྱ། ད་བེད་ད་ཧང་སང་ཨའི་སི་ཀི་རིམ་ལ། क्या ले रहे हैं मैडम? आप क्या ले रहे हैं? क्या ले रहे हैं? आप क्या ले रहे हैं? ཡང་ཡང་། You want this? ཨོ་སྙིང་རྗེ་མོ་རེད་ཅིག་ཞིམ་པོ་ཀབ་ད། South में कब है? སྙིང་རྗེ་མོ་འདུག་འགྲོ། Looking beautiful. South. Ice cream मिल गया। आइस क्रीम मिल गया। Next time སོ་སོ་སྒོ་ཉིད་དུ་བྱས། ཨའི་སི་ཀི་རིམ་ཟེར། ད་གང་ཉོས་ར་ད་ད་ག་རང་ཡིན་ས་རེད་ལབ་ནས་ཨ། ཇུས་ཟོས་ད་ཤིང་ཏོག་ཚང་མ་ཡ་ཇུས་ཟོས་འཐུང་ཡ་ར་ང་ཚོ། ཡིན་ནི་དེ། ཡང་པེ་ད་དེ་ག་དེ་ཆ་དེ་ལུག་ར། ད་མོ་ག་ལ་ཡིན་ཧ་མ་སོ། ང་ཤི་ལུག་ཚ་ཡིན་དེ། ཐུ་མོ་པེ་མེན་ཊི་བྱེད་དེ་ཤག་ཕྱི་ནང་ང་ནི་ལས་ཀ་ཚར་སོང་ད། Let's go. མོ་ཊ་བཏང་འགྲོ་ར་ང་རང་གཉིས་མོ་ཊ་ཁྲིད་དེ་འགྲོ་དེ་ར། ད་ཅ་ལག་ཉོས་ཚར་ར་ཨ་ནི་འགྲོ་དེ་ཡོ་ནང་ལོག་འགྲོ་རེད་དེ་ན། ཚོང་ཁང་ནང་ང་ཚོ་ནང་ཁྲིད་ལ་རེད། ཅ་ལག་བསམ་བློ་གནང་ནས་ཨོ་ཤེ། དེ་རིང་མི་ཚང་མ་ག་ཅི་མོ་ཊ་རེས་ཕྱིན་བསྡད་དོ། གཞན་མིན་ན་སྙིང་རྗེ་མོ་ཊ་ཚོ་དཀའ་ལས་ཁག་ཁག་རྒྱུག་ར། མོ་ཊ་ཡོད་ནམ་རྒྱུན་མཐོང་གི་མི་འདུག་ར། ད་ཁ་ཤས་དེ་མོ་ཊ་སྙིང་རྗེ་ཁྲིད་ནས་འགྲོ་དེ། མོ་ཊ་རྫིག་པོ་ཞེ་པོ་ཁྲིད་ནས་འགྲོ་དེ་ཤི་དེ། ཡ་མོ་ཊ་རྫིག་པོ་ལྟ་ཡ་ཡ་ཡ་ཤོག་ཁ་ཅིག་ལྟའོ་དེ་ན་ཁ་ལག་ཚ་བོ་བླུགས་འགྲོ་ར་ནི། རེད། ཨ་ལེ། ད་དེ་བ་མི་ཁ་ཤས་རོ་མཐོང་ཡ་འདུག་གཞན་མིན་ན་ད་གིན་ནས་མི་སྐོར་མཐོང་ཡ་མི་འདུག་བས། ནང་དགོན་ཆ་རྒྱན་དུ་ག་བ་ཅིག་འགྲོ་ཡིན་སར་བསམ་ས་ལས་ཅང་། ཨ་ཡོ། ཨང་ཤ་ཚོགས་མི་དེ་དེ། सब के सब नेचुरल है ལས་ཅང་། དེ། མེ་ཏོག་དང་རེ་གི་ནང་པའི་ཤ་ཚོགས་ཤིག་འདུག་གི་ང་ག་དུས་དེ་ནས་ཡང་མ་འགྲོ་ན་ནང་དེ་ལ་དམིགས་སུ་ནི་འགྲོ་དེ་ལས་ཅང་། ཧུ། ནང་ལས་འགྲོ་དུས་ང་ཚོ་ནང་ལ། ཅ་ལོ་ཅ་ལོ་ཅ་ལེ་ཅ་ལོ། གནམ་སྔོན་པོ། ཉི་མ་གཉིས་ཀ་ཆུ་བི་ཌིའོ་དེ་ད་ག་རང་ཡིན། ངའི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། གལ་སྲིད་ལྟད་མོ་ཆེན་པོ་བྱུང་བ་ཡིན་ན་ལའིཀ་བྱས་དང་ཤེར་བྱས་ཡ། ཨ་ནི་ཁོ་མེན་ཊི་ག་རེ་སྤྲད་ན་འགྲིག་ཁོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་ཁྱེད་ཚོ་ས་ཇེ་ཤན་འདྲ་སྤྲད་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ས་ཇེ་ཤན་སྤྲད་རོགས་གནང་། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཨོ་ཁེ། ཨ་ནི་ནེག་སི་ཊི་བི་ཌིའོ་ལ་མགྱོགས་པོ་མཇལ་ཡོང་། ཨ་ནི་ཚང་མ་ལ་བཱའི་བཱའི། ཚེ་རིང་། Peace.